རཾ་ཡཾ་ཁ། ཨོཾ་ཨཱཿཧོ། ཨོཾ་ཨཱཿཧོ། ཨོཾ་བཛྲ་མནྡྲ་ཀུཎྜ་ལི་ཧ་ན་ཧ་ན་ཧོཾ་བེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ། སྟོང་པའི་ངང་ལས་སྒྲོལ་ལས་རིན་པོ་ཆེའི་སྣོད་དུ་གསེར་སྐྱེམས་འདོད་པའི་ཡོན་ཏན་ལྔ་དང་ལྡན་པའི་མི་ཟད་རོ་བརྒྱ་ནུས་པ་ཕུན་སུམ་ཚོགས་པ་ངོ་བོ་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོར་ཨོཾ་ཨཱཿཧོ་ན་མེ་སརྦ་ཏ་ཐཱ་ག་ཏ་བྷ་ཡེ་ཀྱེ་མི་སརྦ་གྷྣ་མངྒ་གྷནྡྷེ་ཀཾ་སྭཱ་ཧཱ། ཀྱེ། ཀྱེ། བདེ་ཆེན་ཡེ་ཤེས་རང་རྒྱལ་ལྷ་ཚོགས་དང་། རྩ་བརྒྱུད་བླ་མ་ཡི་དམ་རྒྱུ་འབྲས། ཆོས་སྐྱོང་བསྟན་སྲུང་ནོར་ལྷ་སྤྱན་འདྲེན་ཞིང་། དགྱེས་དགྱེས་པར་བརྟན་བཞུགས་མཆོད་སྤྲིན་རྒྱ་མཚོ། སྐྱབས་གནས་མཆོག་གསུམ་བླ་མ་ཡི་དམ་རྣམས། རྣམ་དག་ཡེ་ཤེས་བདུད་རྩི་གསེར་སྐྱེམས་དང་། བྱིན་རླབས་དངོས་གྲུབ་མ་ལུས་སྩལ་དུ་གསོལ། ཞི་ཁྲོ་རབ་འབྱམས་ཐེག་པ་རྒྱུད་སྡེ་བཞིའི། ཡེ་ཤེས་མགོན་པོ་ཕྱག་བཞི་རྡོ་རྗེ། སྟག་ཤ་དུག་གསུམ་ལྷ་མོ་རྣམ་མ་ཟད། ཛམ་ལྷ་ནོར་ལྷ། ཛམ་ལྷ་ནོར་བདག་ཕྱག་བཞི་རིག་མ་སྟེ། གསེར་སྐྱེམས་ཡེ་ཤེས་བདུད་རྩིའི་མཆོད་པ་འབུལ། དགེ་བསྙེན་ཉེར་གཅིག་གཙང་རིགས་དཔའ་རྒོད་དང་། ཚེ་རིང་རྩེ་ལྔ་བརྟན་མ་12། རྡོ་རྗེ་ཀུན་སྐྱོང་རྒྱལ་ཀུན་དགྲ་བཅུ་ལ། གསེར་སྐྱེམས་ཡེ་ཤེས་བདུད་རྩིའི་མཆོད། རྒྱལ་བསྟན་སྲུང་མ་དགྲ་ལྷ་ཨེ་རྒྱལ་གཉིས། བཙུན་མོ་སྲས་དང་ཕྱི་ནང་བློན་ཆེན་བཞི། ཆེ་ཆེ་ཡང་སྒོ་དྲངས་ན། སྐྱབས་སྟོན་མ་གསེར་གྱི་ཡེ་ཤེས་རྡོ་རྗེ་མཆོད་པ་འབུལ། གནས་བདག་ཀླུ་ཡི་གེ་སྙིང་གཡའ་རིགས་དང་། མཚོ་ནག་བ་སྤུའི་གནས་ནས་རྫི་གུ་དང་། གཡས་ཤུལ་ས་ན་གནས་པའི་ཡུལ་ལྷ་བཞི། གསེར་གྱི་ཡེ་ཤེས་རྡོ་རྗེ་མཆོད་པ་གནང་། བདག་ཚོ་ཤེས་བྱའི་སྲུང་སྐྱོབ་དོན་རེ། འདོད་པའི་དོན་ཀུན་མྱུར་དུ་འགྲུབ་པར། ཕྲིན་ལས་སྣང་ཞིང་ལྷུན་གྱིས་འགྲུབ་པར། བཀྲ་ཤིས་ཀླུ་འདུལ་རྟག་ཏུ་རྒྱལ་བར་ཤོག། རམ་ཡམ་ག་ཨོ་མ་ཨོ་མ་ཨོ་ན་མེ་ས་བ་ཏ་ཏ་ག་ཏ་བ་ཡུ་གྱོ་ཤི་མི་ག་བེ་ས་བ་བེ་གམ་ག་ཏེ་ས་པ་ར་ན་ཨི་མ་ག་ག་ཏེ་གམ་དི་ཨ་ན་ད་བ་ལེན་ད་ཡེ་སོ་ཨ། སྐུ་གསུང་ཐུགས་སུ་བླ་མ་དང་། ཡི་དམ་ཞི་ཁྲོ་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ཚོགས་ལྷ་ཚོགས་གསུམ། མཆོད་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས། བདག་ཅག་འདོད་དོན་དངོས་གྲུབ་སྩོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་དབང་པོ་དགའ་བོ་དང་། ལྷ་མིན་དབང་པོ་དག་ས། མི་ཡང་ཇོ་བཞི་གཏམ་ཇོ་ཅན། གནོད་སྦྱིན་གང་བ་བཟང་པོ་དང་། ཁ་ཏི་གསེར་སྐྱེམས་རྒྱལ་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་ཟུར་ཕུད་ལྔ་པ་སོགས། ཕྱི་ཡི་བདུད་ཀྱི་དཀོར་ཆེན་ལ། མཆོད་པ་དམ་པ་འདི། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་དངོས་གྲུབ་སྩོལ། ཡབ་རྗེ་བདུད་རྩི་ནག་པོ་དང་། བཙན་ས་ཡ་ཤུ་དམར་པོ། ཡུལ་ལྷ་ཆ་ས་ཀླུ་བཙན་དང་། སྲོག་བདག་རྒྱལ་པོ་སྙིང་རྗེ། ཆོས་སྐྱོང་གནོད་སྦྱིན་དམར་པོ་དང་། ལྷ་མོ་འཇིགས་པའི་ཀླུ་ཆེན། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ཉི་ཟླ་མཐོ་ལྡན། སྣང་བརྒྱད་བདུད་ཀྱི་དཀོར་ཆེན་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས། བདག་གི་འདོད་དོན་དངོས་གྲུབ་སྩོལ། བདུད་པོ་ཁ་དོག་རཀྴ་དང་། གཤིན་རྗེ་ཆེན་པོ་དམར་ནག། ཀླུ་བདུད་ནཱ་ག་རཱ་ཛ་དང་། གནོད་སྦྱིན་ཤན་པ་དྲི་དོན། མ་མོ་སོགས་པའི་དྲི་དོན་སོགས། བཙན་པོ་ཡ་ཤུ་ཚོགས་ལས་དང་། བདུད་པོ་རོ་ཏི་གོ་ཡ། སོ་དང་ཐུགས་ཀྱི་ཕྱོགས་བཅུ་སོགས། གསང་བའི་བདུད་ཀྱི་དཀོར་ཆེན་ལ། མཆོད་པ་དམ་པ་འདི། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་དངོས་གྲུབ། ཟབ་ཆོས་རྒྱལ་པོ་རཱ་ཧུ་ལ། བཀའ་ཆོས་བཀྲ་ཤིས་ཤོག། ཁ་ཐོར་དང་། རྡོ་རྗེ་མ་ནུ་རཱ་ཛ་དང་། རྩེ་ཆུ་དྲི་ཆུ་ཆུ་བོ་དང་། དམ་ཆུ་ཆེ་ཆེ་རྡོ་རྗེ་དང་། ལོ་ཆུ་ལོ་ཆུ་རྡོ་རྗེ། རྒྱ་མཚོ་ལས་ཀྱི་ཧ་རི་སོགས། ཕྱི་ཡི་བདུད་ཀྱི་དཀོར་ཆེན་ལ། མཆོད་པ་དམ་པ་འདི་ཕུལ་ལོ། བདག་གི་འདོད་དོན་སྒྲུབ་པ་དང་། སྤུ་ཡང་དགྲ་ལ་སྤྲུལ་པ་དང་། སྤུ་ཡང་མ་མོ་སྤྲུལ་པ་དང་། ཚོ་ཚོ་དུག་ཚོ་སྤྲུལ་པ་དང་། མགོ་བོ་སེར་མོ་སྤྲུལ་པ། མཛོ་མོ་དམར་རོ་སྤྲུལ་པ། ལྷ་ཡི་གཤིན་རྗེ་སྤྲུལ་པ་དང་། ལྷ་ཡི་ཀླུ་བཙན་སྤྲུལ་པ་དང་། མི་དང་ཉི་ཟླ་མཚན་མ་སོགས། ཟབ་དོན་སྙིང་པོ་སྤྲུལ་པའི་སོགས། སྤྲུལ་པའི་བདུད་ཀྱི་དཀོར་ཆེན་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན། ས་བདག་གི་ནག་པོ་དང་། ལོ་ཏོག་བདུག་པ་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་ནག། ཆོས་སྐྱོང་རྒྱལ་ཆེན་སྡེ་བཞི་དང་། གུང་མོ་བདུད་རྩི་གཙང་མ་དང་། ཡུལ་ལྷ་ཀུན་དང་བཅས་པ། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་མ་མེ་ལྷ་སྲུང་མ། ནག་པོ་བདུད་ཀྱི་དཀོར་ཆེན་ལ། མཆོད་པ་དམ་པ་འདི། གསེར་སྐྱེམས་གཙང་མ་འདི། བདག་གི་འདོད་དོན་དངོས་གྲུབ་སྩོལ། འགྲོ་ལས་རིན་པོ་ཆེ་སྣོད་ཡོད། སྣོད་མཆོག་ཡངས་པའི་ནང་། གྲུ་གསུམ་བཞུགས་པའི་གསེར་སྐྱེམས་བདུད་རྩིའི་ཆུ། རོ་བརྒྱ་ནུས་པ། རོ་བརྒྱ་ནུས་པ་སྟོང་ལྡན་མཆོད་འབུལ་གྱི། བཞེད་དགུ་མཆོད་སྤྲིན་ཟག་མེད་འཕྲོ་བར་གྱུར། མ་འོ་ཀྱེ། རྩ་བརྒྱུད་བླ་མ་ཡི་དམ་བརྒྱུད་ལྡན་ལ། མཁའ་འགྲོ་དམ་ཅན་ནོར་ལྷ་གཏེར་བདག་ལ། གསེར་སྐྱེམས་ཡེ་ཤེས་བདུད་རྩིའི་མཆོད་པ་འབུལ། བྱིན་རླབས་དབང་དང་མཆོག་ཏུ་དངོས་གྲུབ་སྩོལ། མི་བསྐྱོད་རྒྱལ་བའི་ཐུགས་སྲས་སྲུང་མ་ཆེ། ལྷ་ཡི་དགེ་བསྙེན་ཇོ་བོ་ཐང་ལྷ་པ། ཕྲིན་ལས་རྣམ་བཞི་སྒྲུབ་པའི་སྒྱུ་འཕྲུལ་དང་། གསེར་སྐྱེམས་ཡེ་ཤེས་བདུད་རྩིའི་མཆོད་པ་འབུལ། ཡུམ་ཆེན་བཀྲ་ཤིས་མཚོ་མོ་གུར་དཀར་མེ། འགྲོ་མཛད་བཙན་པོ་གཉའ་ཚང་ཁྲི་བཙན་ཏེ། ལྷ་སྲས་རྡོ་རྗེ་འབར་བར་འཁོར་བཅས་ལ། གསེར་སྐྱེམས་ཡེ་ཤེས་བདུད་རྩིའི་མཆོད་པ། གཡའ་དམར་གཉན་སྟག་ལྷ་མགུར་བཟའ་ཚོ་ན། གནས་ལུ་ཀླུ་བཙན་གནས་སྟོང་བ་ཡན་ཚོ། སྐྱ་མགོ་དགྲ་ནག་གཙུག་འཛིན་དང་པོ་བོ། དེ་ལྟར་ཕུལ་བའི་དགེ་བྱེད་འཇོན་ནས་ན། མེ་ཏོག་ཀུ་ཤའི་ཚལ་སོགས་པ་ཅན། སྣང་བ་དབང་དུ་འདུ་བའི་སྒྲ་སྙན་ཀྱང་། སྒྲོལ་རྒྱུད་བསྟན་པའི་སྲུང་མའི་ཕྲིན་ལས་མཛོད། བཀྲ་ཤིས་རླུང་རྟ་ཉེས་པའི་བ་དན་ཅན། ཀུན་བཟང་མཆོད་པའི་སྤྲིན་ཆེན་འཕྲོ་བའི་སྡེ། འཕྲོ་བའི་སྡེ། རྩ་གསུམ་སྲུང་མ་དགྲ་ལྷ་ཟོར་ཟློག་ཅན། སྲོག་ལོ་མཆོག་ཏུ་བསམ་དོན་ལྷུན་གྲུབ་ཤོག། བཀྲ་ཤིས་རླུང་རྟ་ཉེས་པའི་བ་དན་ཅན། ཀུན་བཟང་མཆོད་པའི་སྤྲིན་ཆེན་འཕྲོ་བ་སྟེ། རྩ་གསུམ་སྲུང་མ་དགྲ་ལྷ་ཟོར་ཟློག་ཅན། སྲོག་ལོ་མཆོག་ཏུ་བསམ་དོན་ལྷུན་གྲུབ། བཀྲ་ཤིས་རླུང་རྟ་ཉེས་པའི་བ་དན་ཅན། ཀུན་བཟང་མཆོད་པའི་སྤྲིན་ཆེན་འཕྲོ་བ་སྟེ། རྩ་གསུམ་སྲུང་མ་དགྲ་ལྷ་ཟོར་ཟློག་ཅན། སྲོག་ལོ་མཆོག་ཏུ་བསམ་དོན་ལྷུན་གྲུབ། བརྒྱུད་བླ་མའི་ཞབས་པད་དེ། བསྟན་འཛིན་སྐྱེས་བུ་ས་མཐའི་ཡུལ་ལ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བོད་དུ་གཙོ་བོ་མ་བསྒོམས་པ། ཡིད་བཞིན་ནོར་དང་བུམ་པ། སེམས་ཅན་རེ་བ་སྐོང་ཕྱིར། ཁྱོད་བསམ་པ་འགྲུབ་པའི་བཀྲ་ཤིས། རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ། ལྷག་པའི་ལྷ་ཡི་གཙུག་གི་རྒྱན། སྒྲུབ་པ་པོ་ལ་མ་ཡི་བུ། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ཞི་ཁྲོ་ཡི་དམ་འདུས་པའི་རང་བཞིན། དངོས་གྲུབ་རྩ་བ་ཐུགས་ཀྱི་རྩེ་རིང་། རྟ་མགྲིན་དབང་གི་འཁོར་སྡེ་འཇོམས། ཡི་དམ་ལྷ་ཚོགས་རྣམས་ལ་གསོལ་བ་འདེབས། སྔོན་ཚེ་ཨོ་རྒྱན་ཆེན་པོའི་སྤྱན་སྔར། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། མ་ཡི་བུ་བཞིན་སྐྱོང་བར་བྱ། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ནོར་གྱི་དབང་ཕྱུག་རིན་ཆེན་གཏེར་ཁ་ཆེ། ནོར་རྫས་ནོར་ཆགས་མང་པོ་ཀུན་གྱི། བྱང་ཆུབ་སྐྱོང་བའི་མགོན་པོ་ཛམ་བྷ་ལ། ནོར་ལྷ་གཏེར་བདག་རྣམས་ཀྱི་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་ཉིན་མཚན་རྟག་ཏུ་བདེ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན། དཔལ་ལྡན་བླ་མའི་གོ་འཕང་མྱུར་དུ་ཤོག།